ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་སུ་ཐོན་པ་དེ་ཕྱིར་དྲན་ཟེར་བསམ་པ། ད་ད་རིང་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་ད་ར་ཤི་ཡ་གིས་ཡུ་ཁུ་རེན་ཐོག་ལ་དྲག་རྒོལ་བྱས་པ་མ་ཟད་པའི་གི་ད་ས་ཆ་གལ་ཆེན་པོ་གཅིག་གི་ཐོག་ནས་བཤད་པ་ཡིན་ན་ནི་ཀྱི་ར་ཤི་ཡ་གི་དཔུང་འཇུག་ཆེ་ཙམ་བྱས་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་ཡོད་ཐོག་ནས་འདི་ནས་ང་ཞུ་རྒྱུ་ཡིན། ད་ད་རིང་ཕྱི་ཟླ་6་པའི་གི་ཚེས་པ་23་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་གི་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་ད་ཡུ་ཁུ་རེན་གྱི་ཐོག་ལ་ར་ཤི་ཡ་གི་དྲག་རྒོལ་ཟབ་ཤོས་ཅིག་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་དང་པོ་དེ། དེ་ཡིན་ཙང་མ་ད་ད་རེས་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་བྱས་པ་དེ་འདྲ་ཡིན་ན་ཨ་ནི་ཡུ་ཁུ་རེན་གྱི་ཐོག་ལ་ར་ཤི་ཡ་གིས་དགྲ་ལན་གྱི་ཚུལ་དུ་དྲག་རྒོལ་བྱས་པའི་གི་ཆེས་དྲག་རྒོལ་ཟབ་ཤོས་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ཤག་དེ་ད་རེས་ཀྱི་དྲག་རྒོལ་བྱེད་ས་གི་ས་ཆ་གཙོ་བོ་འདྲ་ཟེར་གི་རེད་པ། འདི་འདྲ་ཡིན་ན་ཡུ་ཁུ་རེན་གྱི་ས་ཁུལ་སུ་མི་ལབ་ཡ་དེ་དང་ཛ་པོ་རི་ཤི་ཡ་ཟེར་ཡ་འདི་གཉིས་ཀྱི་ཁུལ་ལ་གཙོ་བོ་བྱས་པའི་གི་ས་ཆ་གཞན་པ་མང་པོ་ལ་དྲག་རྒོལ་བྱེད་ཚུལ་གྱི་དེ་འདྲ་གི་གནས་ཚུལ་འདུག་དེ་དང་འབྲེལ་བའི་གི་ད་ལྟ་དྲག་རྒོལ་འདི་གི་ཁྲོད་ནས་ཡིན་ན་མི་1600་ཙམ་བསད་པ་དང་མི་མང་པོ་ཅིག་རྨས་སྐྱོན་བཏང་ཡོད་པ། དེ་བཞིན་གྱི་ཁང་པ་དང་དེ་འདྲ་ཡིན་ན་གཏོར་རྒོལ་ངན་པ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་ད་ལྟའི་དྲག་རྒོལ་དེ་བཤད་སྲོལ་བྱས་པ་ཡིན་ན་ཁ་རྩང་དེ་རིང་ནང་ལོགས་ལ་ཨ་ནི་ར་ཤི་ཡ་གིས་མུ་མཐུད་ནས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་དེ་འདྲ་ཡིན་ན་ཨ་ནི་གཙོ་བོ་དེ་འཕུར་གྲུ་དང་དེ་བཞིན་གྱི་ཨ་ནི་འབར་མདེལ་འགའ་ཡང་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་འདི་འདྲ་ཡིན་ན་ཨ་ནི་ཀྱི་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་ད་ཡུ་ཁུ་རེན་གྱི་དྲག་རྒོལ་ཧ་ཅང་ཚབས་ཆེན་པོ་ར་ཤི་ཡ་གི་ཐོག་ལ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་ལ་ཨ་ནི་ཀྱི་དགྲ་ལན་ཟབ་ཤོས་ཀྱི་ར་ཤི་ཡ་གི་དྲག་རྒོལ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ནས་དེ་དང་འབྲེལ་བའི་གི་གནས་ཚུལ་གཉིས་པ་དེ་ཅི་རེད་ཟེར་ཙམ་པ། གནས་ཚུལ་གཉིས་པ་དེ་འདྲ་ཡིན་ན་ཨ་ནི་གོང་དུ་ཞུས་པ་ནང་བཞིན་གི་ད་ས་ཆ་གལ་གནད་ཆེ་བ་གཅིག་གི་ནང་ལོགས་ནས་ཨ་ནི་ར་ཤི་ཡ་གི་དམག་གི་དཔུང་འཇུག་དེ་འདྲ་ཡིན་ན་ཇེ་ཆེ་འགྲོ་ཐུབ་ཀྱི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་འདུག་དེ་ཡིན་ཙང་མ་ད་དེ་ཡིན་འདྲ་ཡིན་ན་གཙོ་བོ་ར་ཤི་ཡ་གི་ཁོ་རང་ཚོ་གི་ཅིག་དམིགས་བསལ་གྱི་ཕྱི་སྲིད་ལྷན་ཁང་གི་ངོས་ནས་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ད་ལྟ་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཐབ་བྱེད་ས་གཙོ་བོ་དེ་དོན་བཱ་སི་ལབ་ཡ་ས་ཁུལ་འདིའི་ནང་ལོགས་ལ་ཡིན་པ། འདིའི་ནང་ལོགས་ནས་ཨ་ནི་ཀྱི་དམིགས་བསལ་གྱི་མཐོ་རྒྱུགས་རང་བཞིན་ལྡན་པའི་གི་ས་ཆ་གཅིག་གི་ནང་ལོགས་ལ་ཡིན་པ་དང་། ས་ཆ་དེའི་གི་ནང་ལོགས་ནས་ར་ཤི་ཡ་གི་དམག་དཔུང་དེ་འདྲ་ཡིན་ན་ཨ་ནི་མདུན་ལ་ཇེ་མང་མང་སྐྱོད་ཐུབ་ཀྱི་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་ད་རྩ་བའི་ཆ་ནས་རྣམ་པ་ཚོ་གིས་མཁྱེན་གྱི་ཡོད་ཀྱི་རེད། དོན་བཱ་སི་ཟེར་རྒྱུ་དེ་འདྲ་ཡིན་ན་ད་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཨ་ནི་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ལག་པ་ལ་ཤོར་སོང་བའི་གི་ས་ཆ་ཆེས་ཆེ་ཤོས་ཀྱི་ད་དེ་ནང་ལོགས་ལ་ཡོད་པ་ཟེར་གྱི་རེད་པ། དེ་འདྲ་ཅིག་རེད། ད་དེ་ནང་ལོགས་ལ་ཡིན་ན་ས་ཆ་གཙོ་བོ་གཉིས་འདྲ་ཅིག་ས་ཁུལ་བརྩིས་པ་ཡིན་ན་ལུ་ཧན་སིག་ཟེར་ཡ་དང་ཨ་ནི་དོ་ནེ་ཚིག་ལབ་ཡ་དེ་གཉིས་ཡོད་དེ། ལུ་ཧན་སིག་ལབ་ཡ་དེ་འདྲ་ཡིན་ན་ད་སྔོན་མ་ནས་ཕྱི་ལོ་2022ཕྱི་ཟླ་2་པའི་གི་ཚེས་པ་24་ལ་ར་ཤི་ཡ་དེ་ཡུ་ཁུ་རེན་ནང་ལོགས་ལ་བཙན་འཛུལ་བྱས་ལེ་མ་རེད། དེ་ཡིན་ཙང་མ་བཙན་འཛུལ་དེ་མ་བྱས་གི་གོང་ནས་ལུ་ཧན་སིག་ཟེར་ཡ་ས་ཆ་འདི་ཕལ་ཆེ་བ་འདྲ་ཅིག་ར་ཤི་ཡ་གིས་བཙན་བཟུང་བྱས་ཟིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་མི་འདུག་དེ་ཙམ་མ་ཟད་ཀྱི་མ་ནི་པུ་རོ་ཕལ་ཆེར་དེ་འདྲ་ཅིག་ཡིན་བསམ་བྱུང་། དེའི་ནང་ལོགས་ནས་གང་ཙམ་ཅིག་ཟིན་ཟིན་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཁི་རི་མི་ཡ་ཟེར་རྒྱུ་དེ་འདྲ་ཡིན་ན་ཕྱི་ལོ་2014་ལོ་ལ་ཡོངས་སུ་བཙན་བཟུང་བྱས་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙང་མ་ད་ཕྱི་ལོ་2022་ལོ་ལ་བཙན་འཛུལ་བྱས་ཡོང་དུས་དོན་བཱ་སི་ནང་ལོགས་ནས་གཙོ་བོ་ར་ཤི་ཡ་གིས་བཙན་བཟུང་བྱས་རྒྱུ་དེ་འདྲ་ཡིན་ན་ཨ་ནི་ས་ཆ་ཆི་ཟེར་དགོས་རེད། དོ་ནེ་ཚིག་ལབ་ཡ་འདི་གི་ཁུལ་ནས་ཡིན་དུས། ད་ད་ལྟ་དོན་བཱ་སི་ཟེར་ཡ་དེ་བསྡོམས་པ་ཡིན་ན་ལུ་ཧན་སིག་ཟེར་ཡ་དེ་དང་དོ་ནེ་ཚིག་ལབ་ཡ་དེ་གཉིས་ཀྱི་རེད་ནི་དུས། ད་ས་ཆ་དེ་གཉིས་ཀྱི་བརྩིས་པ་ཡིན་ན་བརྒྱ་ཆ་ནས་བཤད་ན་བརྒྱ་ཆ་ཕལ་ཆེར་ད་བརྒྱ་ཆ་90་ཙམ་ཅིག་ར་ཤི་ཡ་གི་ལག་པར་ཤོར་ཟིན་པའི་གི་དེ་འདྲའི་གི་གནས་ཚུལ་རེད་ནི་རེད། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཁོ་གཉིས་གྲོས་མོལ་མང་པོ་བྱེད་ཐབས་བྱས་ཐད་ཀར་ཐུག་རྒྱུ་གི་དེ་འདྲའི་གི་གནས་ཚུལ་བྱུང་ནི་རེད་དེ། གྲོས་མོལ་འགྲིག་ཡོད་མ་རེད་དེ། མི་འགྲིག་གཙོ་བོ་དེ་ཨ་ནི་ཅིག་དོན་བཱ་སི་གི་ས་ཆ་ཆ་ཚང་དེ་ར་ཤི་ཡ་ལ་སྤྲད་དགོས་རྒྱུ་དེ། ནང་ལོགས་ལ་ཡོད་པའི་གི་བརྒྱ་ཆ་གང་ཙམ་དེ་ཡུ་ཁུ་རེན་གྱིས་ད་ལྟ་བཟུང་བསྡད་པ་དེ་ཚོ་ཨ་ནི་ངེས་པར་དུ་བཞག་ནས་ཡུ་ཁུ་རེན་གྱི་དམག་མི་དེ་ཚོ་ཕྱིར་འཐེན་བྱེད་དགོས་ཟེར་ནས་ད་ར་ཤི་ཡ་གིས་ཆ་རྐྱེན་དེ་འདྲ་བཏོན་ཡོང་དུས་དེ་ཡུ་ཁུ་རེན་གྱིས་རྩ་བ་ཉིད་ནས་ཁས་ལེན་ཐུབ་མེད་པ་ཅིག་རེད། དེ་རྒྱུ་མཚན་ཅི་རེད་ཟེར་ན་རྩ་བའི་ཆ་ནས་ས་ཆ་དེ་ཁོང་ཚོ་གི་རེད་ནི་རེད། ཁོང་ཚོ་གི་ཡིན་པ་ཡིན་ན་ཀྱང་ར་ཤི་ཡ་གི་བཙན་དབང་གི་ཐོག་ནས་ཨ་ནི་ཧམ་བཤད་ཀྱི་ཐོག་ནས་སྐད་ཆ་དེ་འདྲ་བཤད་ཡོང་དུས་ཨ་ནི་ཁོ་རང་ཚོ་གིས་འདི་རྩ་བ་ཉིད་ནས་ཁས་ལེན་ཐུབ་མེད་པའི་གི་ཐོག་ནས་ཁོ་གཉིས་བར་དུ་དམག་འཁྲུག་མཇུག་སྒྲིལ་གྱི་འདི་གྲོས་མོལ་མ་འགྲིག་པ་གི་གཙོ་བོ་ཐུག་ས་གཅིག་དེ་ས་ཆ་འདི་ནང་ལ་ཐུག་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙང་མ་ད་དོན་བཱ་སི་ཟེར་ཡ་ས་ཆ་འདི་གི་ཁོངས་ནས་ས་ཆ་ཕལ་ཆེ་བ་དེ་ཤོར་ཟིན་པ་ཡིན་ན་ཀྱང་ད་རུང་ས་ཁུལ་འགའ་ནས་ཡུ་ཁུ་རེན་དམག་དཔུང་གིས་བཟུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནས་ཨ་ནི་ཅིག་ར་ཤི་ཡ་གི་དམག་དཔུང་ལ་ཁ་གཏད་བཅག་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙང་མ་ད་ས་ཁུལ་འདི་ནང་ལོགས་ལ་ཡོད་པའི་གི་ད་ལྟ་ས་ཆ་མང་པོ་ཡོད་པ་ནང་ལོགས་ནས་ད་ས་ཆ་གནད་འགག་ཆེ་ཤོས་ཅིག་ད་ལྟ་རེད་བསྡད་པ་དེ་ལ་ཡོངས་གྲགས་ཐོག་ནས་ཁོ་སི་ཊི་ཡང་ཀྲི་ནི་ཧྥི་ཀ་ལབ་ནས་འདི་འདྲ་ཅིག་ལབ་འདུག་ ད་དེ་བཤད་སྲོལ་བྱས་པ་ན་ད་ལྟ་དོན་པ་སི་ནང་ལོགས་ལ་ཡོད་པའི་གི་ཨ་ནི་ཅིག་མཐོ་རྒྱུད་དམག་འཐབ་རང་བཞིན་ལྡན་པའི་གི་ཨ་ནི་ས་ཆ་གནད་འགག་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ཤག་ད་ས་ཆ་འདི་ཨ་ནི་ཅིག་སུ་འདྲ་ཅིག་གིས་ཟིན་པ་ཡིན་ན་དེ་ལ་ཨ་ནི་ཅིག་དམག་གི་དཔུང་འཇུག་དེ་དོན་པ་སི་གི་ས་ཁ་གཞན་པ་ནང་ལོགས་ལ་ཨ་ནི་དཔུང་འཇུག་ཇེ་ཆེ་འགྲོ་རྒྱུ་དང་ཨ་ནི་རྒྱལ་ཁ་ཇེ་ཆེ་ཐོབ་རྒྱུ་ལ་ཨ་ནི་ཅིག་ད་ལྟ་གི་ས་ཆ་གཙོ་བོ་འདི་ལ་ཐུག་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནད་འགག་ཆེན་པོ་ཅིག་བརྩི་བསྡད་པ་རེད་འདུག་དེ་ཡིན་ཙང་མ་ད་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་དམག་དཔུང་དེ་ཚོ་ད་ལྟ་གནད་འགག་ཆེ་བའི་གི་ས་ཁུལ་འདི་གི་ནང་ལོགས་ལ་གང་མང་མང་འཛུལ་གྱི་འདུག་ས་ཁུལ་དེ་ད་རྡོག་རྡོག་བཤད་པ་ཡིན་ན་ཁོ་རང་ཚོ་གི་ཨ་ནི་ཅིག་ཆི་ཟེར་གི་རེད། བཙན་བཟུང་གང་མང་མང་བྱེད་ཐུབ་ཀྱི་ཡོད་ཚུལ་དེ་འདྲ་གི་སྐད་ཆ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་ངོ་མ་ཡིན་པའི་དབང་དུ་བཏང་བ་ཡིན་ན་འདིས་ཡུ་ཁུ་རེན་ལ་ཧ་ཅང་གི་ད་ཉེན་ཁ་ཆེན་པོ་ཅིག་ཆགས་ཡོད་པ། རྒྱུ་མཚན་ཅི་རེད་ཟེར་ན་ད་ལྟ་དོན་པ་སི་གི་ས་ཁུལ་འགའ་ལ་ཡུ་ཁུ་རེན་གི་དམག་དཔུང་ཡོད་འདི་དེ་ཚོ་ཡང་ཨ་ནི་ད་རེས་ཀྱི་ས་ཆ་འདི་ར་ཤི་ཡ་གི་དངོས་སུ་བཟུང་སོང་བ་ཡིན་ན་དེ་ནི་དེ་ཚོ་ཡང་ཤོར་རྒྱུ་གི་ཐེ་ཚོམ་མེད་པའི་གི་གང་ལྟར་དེ་འདྲ་གི་ས་ཆ་གནད་འགག་ཆེན་པོ་ཅིག་གི་ཐོག་ནས་ཨ་ནི་ཅིག་ར་ཤི་ཡ་གི་དཔུང་འཇུག་ཇེ་ཆེ་འགྲོ་ཐུབ་ཀྱི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ས་ཆ་རང་གི་ཐོག་ནས་ཨ་ནི་ཅིག་ར་ཤི་ཡ་གི་ཡུ་ཁུ་རེན་གི་གནད་འགག་ཆེ་བའི་གི་ས་ཆ་ཐོག་ལ་ཨ་ནི་ཆི་ཟེར་གི་རེད། དཔུང་འཇུག་ཇེ་ཆེ་འགྲོ་གི་ཡོད་ཚུལ་གི་གང་ལྟར་དེ་འདྲ་གི་གནད་འགག་མཐོང་ཤེས་ཡོང་དུས་དེའི་ངོ་མ་ཡིན་པའི་དབང་དུ་བཏང་བ་ཡིན་ན་དེ་ནི་ཡུ་ཁུ་རེན་གི་དོན་པ་སི་ཆ་ཚང་ཤོར་རྒྱུ་ལ་ཨ་ནི་ཅིག་ཉེན་ཁ་ཧ་ཅང་ཆེན་པོ་ཡོང་མི་སྲིད་པ་མ་ཡིན་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་འདུག་དེ་ཡིན་ཙང་མ་ནས་དེ་འདྲ་རྒྱལ་ཁབ་གནས་ཚུལ་ང་ཚོ་ཡང་ད་ལྟ་ཡང་ལོག་ཤོང་རྒྱུ་དང་ནས་སོགས་པ་ཤེས་ཀྱི་རེད། ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།